ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེང་སྐབས་རྒྱ་ནག་གཞུང་གི་དམ་དྲག་འོག་ཏུ་བྱེད་སྒོ་སྣ་ཚོགས་ཤིག་ཆབ་སྲིད་དང་འབྲེལ་བ་བཟོས་ནས་མི་ཚོས་བྱེད་མ་ཕོད་པ་ཆགས་ཡོད་ཅིང་། ད་རེས་ཀྱི་གཟའ་འཁོར་འདིའི་ནང་འབྲས་དང་སྒོ་ང་བརྔོས་པའི་འདྲ་པར་དང་བརྙན་ཐུང་སོགས་སྤྱི་ཚོགས་དྲ་ལམ་ཐོག་བཞག་ན་ཉེན་ཁ་ཆེ་བ་ཞིག་ལ་གྱུར་འདུག་པས། དེ་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་གནད་དོན་འདིའི་སྐོར་ལ་གླེང་སློང་ཁག་ཅིག་ཞུ་གི་ཡིན། ད་གལ་སྲིད་སྤྱི་ཚོགས་དྲ་ལམ་ཐོག་ལ་ཡང་རྒྱ་ཡིག་གི་དཔྱད་གཏམ་པ་དང་རྩོམ་དང་དེ་ཚོ་ལ་ཡང་དོ་སྣང་གནང་མཁན་ཅིག་མིན་པ་ཡིན་ན། ཕལ་ཆེར་ད་རིང་ངའི་འདིའི་བསྐྱར་ཞིབ་ལས་རིམ་གྱི་སྒོ་བྱང་། འབྲས་དང་སྒོ་ང་བརྔོས་པའི་ཉེན་ཁ་ཟེར་དུས་ཙམ་པ་དེ་ག་རེ་ཟེར་གྱི་འདུག་བསམ་བསམ་ཕལ་ཆེར་དགོངས་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་ད་ཐུགས་ཁག་མི་འདུག་རྒྱ་ནག་ནང་ལོགས་ལ་ཚང་མས་མཁྱེན་གསལ་རེད། ད་རེས་ཀྱི་ད་དམ་དྲག་ཆེར་ཆེར་ཆེར་ཕྱིན་བྱས་ཡིན། ཧ་ལམ་འདོད་པ་ལ་ཡ་ས་མིག་ག་ས་ག་ལ་སྦས་བཞག་བྱས། ས་མིག་དེ་ཚོ་ག་པར་སྦས་ཡོད་མེད་མ་ཤེས་དགོས་དུས་ཙམ་པ། གོམ་པ་བརྒྱབ་ཡག་ཉིད་ཀྱི་ས་མིག་སྒང་ལ་རྡོག་རྫིས་ཐེབས་ཡིན་ན་སོ་སོ་རྦད་དེ་འབར་གས་བྱུང་བྱས་མེད་པ་ཆགས་ཀྱི་རེད་པ། དེ་འདྲའི་ནང་བཞིན་བྱས་བྱས་ད་མི་ཚང་མ་ལོག་ཞེ་པོ་གཟབ་གཟབ་ཆགས་པའི་སྒང་དེ་ད་ད་རིང་ཁོ་རིམ་པ་དེ་གསར་པ་ཅིག་སླེབས་ཤག་དེ་ག་རེ་ཟེར་ན། དེའི་སྔོན་ལ་ཡིན་ན་ད་སྐད་ཆ་བཤད་སྟངས་དང་བཤད་ཕྱོགས་དང་གཞུང་གི་འགོ་ཁྲིད་ཀྱིས་མ་དགའ་རེ་འདི་བྱུང་བ་ཡིན་ན་ད་ཉེན་ཁ་ཡོད་རེད་པ། ད་དེ་འདི་བརྗོད་མི་དགོས་པ་བྱས། ད་ད་རིང་ཁོ་རིམ་པ་གསར་པ་སླེབས་ཤག་ཟེར་ག་རེ་ཟེར་ན། ད་རིང་བདུན་ཕྲག་འདིའི་ནང་ལོགས་ལ་ཡ། གལ་སྲིད་ཁྱེད་རང་གིས་འབྲས་དང་སྒོ་ང་བརྔོས། འདི་པར་བརྒྱབ། བརྙན་ཐུང་ཡིན་ནའི་པར་ཡིན་ནའི་ད་འདི་དྲ་ལམ་ཐོག་ལ་བཞག་པ་ཡིན་ན་ཁོ་ཉེན་ཁ་ཆེ་ཡག་གི་གནས་ཚུལ་ཅིག་ཆགས་ཤག་གནས་ཚུལ་འདིའི་ཐོག་ལ་ཡ་ང་རང་རང་གིས་དང་པོ་དོ་སྣང་བྱུང་ཡག་གི་བྱུང་རིམ་དེ་རོབ་ཙམ་ངོ་སྤྲོད་ཞུས་པ་ཡིན་ན། ཁ་སང་དང་པོ་ཐོག་པ་ལ་ཡ་ཕལ་ཆེར་བདུན་ཕྲག་སྔོན་མ་ཐོག་ནས་ད་ཨ་མི་རི་ཀའི་ནང་ལོགས་ལ་ཡ་བཀའ་དྲིན་རྗེས་དྲན་གྱི་དུས་ཆེན་སླེབས་སོང་བ། དེའི་སྐབས་དེ་ཡིན་ན་ད་རྒྱ་མི་འདི་མང་པོ་ཅིག་གིས་ད་དེ་ང་ཚོ་རྒྱ་ནག་གི་བཀའ་དྲིན་རྗེས་དྲན་དེ་ཡིན་གཅིག་མིན་གཅིག་ཨ་མི་རི་ཀ་ནང་ནས་བྱ་ཊར་ཀི་ཟེར་ཟ་གི་རེད་པ། བྱ་ཊར་ཀི་ཟ་ཟ་རྒྱུ་མར་ང་ཚོ་ཡིན་ན་འབྲས་དང་སྒོ་ང་བརྔོས་བྱས་ཟ་དགོས་རེད་ཟེར་མཁན་དེ་བྲིས་ཡོང་གི་འདུག་ངས་ད་དེ་དོ་སྣང་གང་ཡང་མ་བྱུང་གས། ཡིན་ནའི་ལས། ད་རིང་བདུན་ཕྲག་འདི་ནང་ངས་ཧོབ་ཏེ་ག་ལ་དོ་སྣང་ཆེན་པོ་བྱས་བྱས་དེ་རྩད་གཅོད་བྱེད་དགོས་ཤིག་ཁེལ་སོང་། ག་རེ་ཡིན་ཟེར་ན། ང་ཆུང་ཆུང་སྒང་ལ་ཡ། ལྷ་ས། ད་དེའི་སྐབས་དེ་ཡིན་ན་བོད་པའི་རྒྱ་ཟས་མ་བྱན་དེ་ཕལ་ཆེར་བཞི་ལྔ་ཙམ་ལྷག་བསྡད་ཡོད་རེད། ང་ཆུང་ཆུང་སྒང་རྒྱ་ཟས་མ་བྱན་དེ་ཚོ་ཁ་ལག་བཟོ་སྟངས་དེ་ཚོ་ཞེ་པོ་ཅིག་རྩལ་རེ་འབྱོར། དངོས་གནས་ཅིག་ལྟད་མོ་ལྟ་ཡག་རེ་བྱེད། དེ་འདྲས་ནས་ང་འགོ་རེ་ཞིག་བཙུགས་བྱས་ང་ཁ་ལག་བཟོ་ཡག་ལ་ཡ་དབྱིངས་དང་ཁ་ལག་བཟོ་ཡག་ལ་དགའ་པོ། ཁ་ལག་བཟོ་ཡག་ལ་སྦྱང་ཡག་ལ་ཡ་དགའ་པོ། མིའི་ཁ་ལག་བཟོ་ཡག་འདི་ལ་ལྟད་མོ་བལྟས་ནས་ལས་ལྟད་མོ་རུ་ཆེན་པོ་ཞེ་པོ་ཡོང་གི་འདུག་བྱས་བྱས་འདིའི་གོམས་གཤིས་དེ་ཡིན་ན་ད་དུང་རྒྱུན་འཁྱོངས་བྱས་བྱས་ད་རེས་ཁ་སང་བསྡད་ཡོད། ད་རེས་ཁ་སང་ཡིན་ན་ད་ཕྱི་རྒྱལ་ཁ་ལག་བཟོ་སྟངས་ཡིན་ནའི་རེད། རྒྱ་གར་ཁ་ལག་བཟོ་སྟངས་ཡིན་ནའི་རེད། ད་བོད་ཟས་དེ་བརྗོད་མི་དགོས་པ་རེད། ད་ག་ནང་བཞིན་ཐའི་ཁ་ལག་ང་ཐའི་ལེན་ཁ་ལག་ལ་དགའ་པོ་ཞེ་པོ་ཅིག་ཡོད། ང་ཐའི་ལེན་ཁ་ལག་ད་བར་བཟོ་ས་འདི་མང་པོ་ལྟ་གི་ཡོད། ང་རས་ཏོག་ཙམ་བཟོས་ཆགས་ཅིག་ཡོད། རྒྱ་མིའི་ཁ་ལག་ད་ང་ཚོ་ཆུང་ཆུང་སྒང་རྒྱ་ནག་ཐོག་རྒྱུན་རིང་པོ་བསྡད་ཙང་མི་བཤད་མི་དགོས་པ་རེད། ཕལ་ཆེར་འདས་པའི་ལོ་གཅིག་ནང་ལོགས་ལ་ཡང་ངས་མཚམས་མཚམས་ད་རྒྱ་མིའི་ཁ་ལག་འདི་ཅིག་བཟོ་ཡག་འདི་ག་འདི་བཟོ་གི་འདུག་ལྟ་དགོས་ཀྱི་འདུག་ཟེར་བ། ངས་དེ་རིང་ཁ་སང་ནི་རྒྱ་ནག་ནང་ལོགས་ལ་ཡང་རྒྱ་མི་ཝང་ཀང་ཟེར་མཁན་ཞིག་འདུག་ཁོ་རྒྱ་མི་ལོ་ཆུང་ཆུང་ཞིག་སི་ཁྲོན་ཐོག་ཞིག་ནས་ཡིན་ས་རེད། བྱས་བྱས་ཁོ་ཞེ་པོ་འདི་ཅིག་སློབ་སྦྱོང་ཡོད་མཁན་འདི་དེ་རེད་འདུག་དེ་ལས་ཁ་ལག་ཡག་པོ་ཞེ་པོ་བཟོ་གི་འདུག་བྱས་ཙང་ཁོ་ངས་མཚམས་མཚམས་ལྟ་གི་ཡོད། ད་ད་རིང་བདུན་ཕྲག་འདི་ལ་ཡ་ངས་ཁོའི་བརྙན་ཐུང་ཞིག་མཐོང་སོང་། བརྙན་ཐུང་འདིའི་ནང་ལོགས་ལ་ཡ་ཚེས་པ་27ཉིན་ག་དེ་ཡིན་པ་འདྲ། ཕལ་ཆེར་ཟླ་བ་11པའི་འབྲས་དང་སྒོ་ང་བརྔོས་པའི་བརྙན་ཐུང་ཞིག་ཡིན་ཁོའི་དྲ་ལམ་སྒང་བཞག་པ་ཡིན། ད་དེ་ཡིན་ན་ཁོ་རས་ནོར་འཁྲུལ་ཞེ་པོ་བྱུང་ཤག་ཟེར་བྱས་དགོངས་སེལ་ཞུས་སོང་། 第二，作为厨师，以后再也不做蛋炒饭，也不拍蛋炒饭。 ད་ལྟ་གསན་པ་ནང་བཞིན་བྱས་བྱས་ཝང་ཀང་གིས་ག་རེ་ཟེར་ན་ཁོ་རང་མ་བྱན་གཅིག་གི་ངོས་ནས་ད་ད་ནས་བཟུང་བྱས་མི་ཚེ་གཅིག་ནང་ལོགས་ལ་ཡ་འབྲས་དང་སྒོ་ང་བརྔོ་གི་མེད། འབྲས་དང་སྒོ་ང་བརྔོས་པའི་པར་རྒྱབ་རྒྱུ་གི་བརྙན་ཐུང་དེ་ཚོ་ད་དེ་བས་ཡིན་ན་དྲ་ལམ་ཐོག་ལ་བཞག་གི་མེད། འདི་ཡིན་ན་དགོངས་སེལ་ཞུ་གི་ཡིན་ཟེར་བྱས་ཟེར་སོང་། དེ་བྱས་ད་དེ་དངོས་གནས་ཅིག་ཧང་སང་ཡག་རེད་པ། དེ་ནས་ད་ལྟའི་རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་དང་རྒྱ་ནག་དམར་ཤོག་གི་ལོ་རྒྱུས་སོགས་པའི་ད་གནད་དོན་མང་པོ་ཞེ་པོ་ཅིག་གནས་ཚུལ་དེ་བརྒྱུད་བྱས་མཚོན་གྱི་འདུག་བསམ་གྱི་འདུག་འབྱུང་ཁུངས་དེ་ག་རེ་ཟེར་ན། དང་པོ་དེ་ཡིན་ན་ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་ནང་གི་འགག་རྩའི་དུས་ཚོད་ཅིག་དང་གལ་ཆེ་ཤོས་ཀྱི་གནས་ཚུལ་ཅིག་རེད་ཤག་ད་ང་རྒྱུན་དུ་ནས་རྒྱ་ནག་གི་ལོ་རྒྱུས་དང་འདི་ལ་ཡང་དོ་སྣང་བྱེད་མཁན་དེ་ཡིན། དེ་ལས་གནས་ཚུལ་འདིའི་ཞིབ་ཕྲ་དེ་ག་དེ་ཡིན་ན་ད་རིང་གནས་ཚུལ་བྱུང་བའི་རྗེས་ལ་མ་གཏོགས་ཤེས་མ་སོང་། ཚོད་དཔག་བྱས་པ་ན་ང་ཚོའི་རླུང་འཕྲིན་གསན་མཁན་མང་པོ་ཅིག་གིས་ཕལ་ཆེར་གཅིག་བྱས་འདི་སྔོན་ལ་གསན་ཡོད་ཀྱི་མ་རེད་བསམ་འདུག་བྱས་ཙང་ཨ་ལས་སྔོན་ལ་ཡ་ངས་ལོ་རྒྱུས་འདི་རོབ་ཙམ་ངོ་སྤྲོད་ཞུས་ན་བསམ་བྱུང་། མའོ་ཙེ་ཏུང་ཁོ་རང་མི་ཚེའི་ནང་ལོགས་ལ་ཡ་ཆང་ས་དངོས་སུ་བརྒྱབ་སྤུ་གུ་སྐྱེས་མཁན་གྱི་བཟའ་ཟླ་གསུམ་ཡོད་རེད། དང་པོ་དེ་ཡང་ཁའེ་ཧུའེ་ཟེར་མཁན་བྱས། དེ་ནས་ལི་ཙི་ཁྲེང་ཟེར་མཁན་བྱས། གཞུག་དེ་ཅང་ཆིང་། ད་ཅང་ཆིང་ད་ང་རང་ཚོ་མང་པོ་ཅིག་མཐོང་བ་རེད། གཞུག་གཞུག་དེ་བཙོན་ཁང་ནང་རང་ཤི་བརྒྱབ་ར། བྱས་བྱས་ཡང་ཁའེ་ཧུའེ་ཟེར་མཁན་དེ་ལ་ཡ་བུ་གསུམ་ཡོད་པ་འདྲ། བུ་གསུམ་བྱས་བྱས་བུ་གཅིག་དེ་སྔོན་མ་ཆུང་ཆུང་སྒང་ནས་ཤི་ཤག་ཧེ་ཙི་ཁྲེང་ཟེར་མཁན་སྤུ་གུ་གསུམ་བྱས། ད་གསུམ་ཆ་ལོ་ཡང་ལོ་ཐུང་ཆུང་ཆུང་སྒང་ལ་ཡ་འདས་གྲོངས་སོང་རྒྱུ་འདི་རེད་ཤག་ད་གཞུག་གཞུག་དེ་ཅང་ཆིང་ལ་ཡ་ཡིན་ན་བུ་མོ་གཅིག་མི་ཤོར་མ་རེད། ལི་མེ་ཟེར་མཁན་ཅིག་ད་དེ་ཕལ་ཆེར་དེ་རིང་ཁ་སང་བསྡད་ཡོད་ཀྱི་རེད་བསམ་གྱི་འདུག་བྱས་བྱས་ད་ག་ད་མའོ་ཙེ་ཏུང་ལ་ཡ་སྤུ་གུ་འདི་གས་ཡོད་པ་ཡིན་ནའི་ལས་མཐའ་མ་དེ་བུ་གཉིས་མི་ཞིག་ལྷག་ཡོད་མ་རེད། བུ་གཉིས་ནང་ལོགས་ནས་བུ་གཅིག་ལ་ཡ་མའོ་ཨན་ཡིན་ཟེར། ད་ལྟ་བུ་རྒན་ཤོས་དེ་བྱས། ཨ་ནི་དེའི་འོག་མ་བུ་དེ་ལ་ཡ་མའོ་ཨན་ཆིང་ཟེར་བྱས། བུ་དེ་གཉིས་གཉིས་1940་ཞེ་གྲངས་ཟླ་བ་ལ་ཡ་རྒྱ་ནག་ནང་ལོགས་ཀྱི་གོ་མིན་ཏང་དང་གུང་ཁྲན་ཏང་དང་དེ་དམག་རྒྱག་པའི་སྐབས་དེ་ཡིན་ན་མའོ་གིས་བུ་དེ་གཉིས་ཆ་ལོག་ཨ་ནི་དང་པོ་དེ་ཧྥ་རན་སིར་བཏང་། ཧྥ་རན་སི་ནས་ཡིན་ན་ད་ཨུ་རུ་སུ་དང་འདི་སྐབས་དེ་དམར་ཤོག་གི་འབྲེལ་བ་ཞེ་པོ་ཅིག་དང་སི་ཏཱ་ལིན་རོགས་པ་བྱས་བྱས་ཨུ་རུ་སུར་བཏང་། ཨུ་རུ་སུར་སློབ་སྦྱོང་བྱས་བྱས་བཞག་བཞག་བཞག་བྱས་ཡིན་ན་ཨ་1949་ལོ་ལ་ཡ་ད་རྒྱ་ནག་དམར་ཤོག་ལ་ཡ་རྒྱལ་ཁ་ཐོབ། མའོ་ཙེ་ཏུང་ད་རྒྱ་ནག་གི་འགོ་ཁྲིད་ཡོད་མེད་ཆགས་པ་ར། ཆགས་དུས་ཙམ་པ་ཡིན་ན་བུ་དེ་གཉིས་ཚུར་སྐད་བཏང་ཡོད་པ་འདྲ། ད་རེས་ཁ་སང་མི་མང་པོ་ཅིག་ལ་མཐོང་ཚུལ་ཅིག་ཡོད་རེད། ཨོ་མའོ་ཙེ་ཏུང་ཟེར་མཁན་དེ་སྔ་མོའི་རྒྱ་ནག་གོང་མ་དང་འདི་ལད་ཟློས་བྱས་བྱས་གདུག་རྩུབ་ཀྱི་ལས་ཀ་བྱེད་མཁན་ཞེ་པོ་ཅིག་ཡིན་པ་ཡིན་ནའི་ཁོ་ཡང་གོང་མ་ནང་བཞིན་བྱས་བྱས་བཀས་བཀོད་རྒྱུད་འཛིན་བྱས་བྱས་སོ་སོའི་རྒྱུད་པ་དེ་ཚོ་ལ་མར་རྒྱུད་འཛིན་བྱང་ཀོ་རི་ཡ་ལ་ཁིམ་ལི་སུང་གིས་བྱས་པ་ནང་བཞིན་བྱས་བྱས་འདི་འདྲས་བྱས་མི་འདུག་བསམ་བསམ་ཅིག་གི་ཚོར་བ་བྱུང་གི་འདུག་ཨ། ཡིན་ནའི་འདི་འདྲས་ཡིན་ས་མ་རེད། མང་པོ་ཅིག་ཟེར་བྱས་ན་མའོ་ལ་དེ་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁོ་རའི་བུ་གཅིག་གིས་ཡིན་ན་ཁོ་འཛིན་སྐྱོང་བྱེད་ཡ་དེ། ད་ཡིན་ན་ལས་བུ་དེ་གཉིས་ཚུར་ཨུ་རུ་སུ་ནས་སླེབས་པའི་སྐབས་དེ། བུ་ཆུང་བ་དེ་མའོ་ཨན་ཆིང་ཟེར་མཁན་དེ་ཁོ་སྨྱོན་པ་ཡིན་ས་རེད། ཅིག་སེམས་པ་ཐང་ཐང་ཡོད་ས་མ་རེད། གང་ལྟར་ད་ཕན་ཐོགས་ཡ་ཡོད་ས་མ་རེད། ཁྱོན་ཁོ་རང་འདི་ད་གཞུང་འཛིན་བྱེད་ཡ་དང་དོ་བ་ཅིག་ལས་དངོས་གནས་བྱེད་ཡ་འདི་འདི་འདྲས་བྱེད་དུས་ཙམ་པ་ད་ཁོ་བུ་རྒན་ཤོས་དེ་མའོ་ཨན་ཡིང་ཟེར་མཁན་དེ་མི་ཞིག་ལྷག་ཡོད་མ་རེད། མའོ་ཨན་ཡིང་ལ་ཡ་མའོ་གིས་ཞེ་པོ་ཅིག་རེ་བ་བཅོལ་བྱས་ཁོ་གཉིས་འཆམ་པོ་ཞེ་དྲག་ཡོད་རེད་ས། ད་49་ལོ་ལ་ཡ་རྒྱ་ནག་གི་དབང་སྒྱུར་བྱས་འགོ་ཚུགས། དེ་ནས་དུས་ཚོད་ཐུང་ཐུང་ཅིག་ལས་མ་ཕྱིན་པའི་རྗེས་ཀོ་རི་ཡ་གི་དམག་འཁྲུག་དེ་ལངས་བྱས། 1950་ཐམ་པའི་ལོ་ལ་ཡ་མའོ་ཙེ་ཏུང་གིས་ད་ཀོ་རི་ཡའི་དམག་འཁྲུག་ནང་ལོགས་ལ་རྒྱ་མི་དམག་མི་བཏང་བྱས་དངོས་སུ་ཡིན་ན་ཨ་མི་རི་ཀ་དང་དམག་རྒྱག་ཡ་དེ་ཐག་གཅོད་བྱས་བྱས་ཟླ་བ་10་པའི་ནང་ལོགས་ལ་ཡ་དམག་མི་དེ་བཏང་ཡ་འགོ་བཙུགས་པ་ར། ཀོ་རི་ཡ་གི་དམག་འཁྲུག་ནང་ལོགས་ལ་ཡ་དམག་གི་བཀོད་འདོམས་བྱེད་མཁན་དམག་དཔོན་བང་ཏེ་ཧྭ་ཟེར་མཁན་དེ་བསྐོས་པ་རེད། ད་བང་ཏེ་ཧྭ་ཟེར་མཁན་དེ་ཡིན་ན་དམག་མིའི་ནང་ལོགས་ཀྱི་ད་དམག་གི་བཀོད་འདོམས་བྱེད་མཁན་མཁས་ཤོས་ཅིག་ཡིན་ཟེར་སྐོར་ལ་དངོས་གནས་འཇོན་པོ་ཞེ་པོ་ཅིག་ཡོད་ས་རེད། བྱས་བྱས་ཡིན་ན་མའོ་ཙེ་ཏུང་གིས་བང་ཏེ་ཧྭ་ཀོ་རི་ཡ་ལ་ཡ་ཨ་མི་རི་ཀ་དང་དམག་རྒྱག་མཁན་གྱི་བཀོད་འདོམས་ཆེ་ཤོས་དེ་བཏང་། དེ་དང་དུས་མཚུངས་བྱས་མའོ་ཙེ་ཏུང་གིས་ཁོ་རའི་བུ་རྒན་པ་མའོ་ཨན་ཡིང་ཟེར་མཁན་ཕ་གིར་དམག་ལ་ཁྲིད་འགྲོ་རོགས་གྱིས་ཟེར་བྱས་བང་ཏེ་ཧྭ་ལབ་འདྲ། ལབ་དུས་ཙམ་པ་ཡིན་ན་བང་ཏེ་ཧྭ་གིས་ཧ་གོ་གི་རེད། བུ་གཅིག་སྨྱོན་པ་རེད། གཅིག་མི་ཞིག་ལྷག་ཡོད་མ་རེད། ད་འདི་ད་མའོ་དངོས་གནས་ཞུ་ན་རྩ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་བང་ཏེ་ཧྭ་གིས་ཁྱོན་ནས་ང་དེ་བུ་དེ་ཁྲིད་ཀྱི་མེད། དམག་ལ་ཁྲིད་ན་ཉེན་ཁ་ཡོད་རེད་ཟེར་བྱས་ཐེངས་མང་པོ་ལབ་རེད་ཟེར་འདུག་ད་ཡིན་ན་མའོ་ཙེ་ཏུང་གིས་དེ་ཨུ་ཚུགས་ཞེ་པོ་བརྒྱབ་བྱས་ཡིན་གཅིག་མིན་གཅིག་ཁྲིད་བྱས་ཡིན་ན་ཁྱེད་རང་ཁྲིད་དེ་ཉར་སྡོད། ད་མའོ་ཙེ་ཏུང་ལ་ཡ་ཕལ་ཆེར་ཚོད་དཔག་བྱས་ན་ད་ག་རེ་གོ་གི་རེད་ཟེར་ན། ད་གལ་སྲིད་མའོ་ཨན་ཡིང་ཁོ་རའི་རྗེས་འབྲང་བྱས་བྱས་མཇུག་མ་ཤུལ་འཛིན་རེ་བྱེད་མཁན་བྱེད་དགོས་ཀྱི་ཡོད་པ་ཡིན་ན། དམག་ནང་ཞུགས་དཔའ་བོ་ཡིན་ཟེར་ཅིག་དེ་འདྲས་ཀྱི་བྱས་རྗེས་བྱས་པའི་ལོ་རྒྱུས་རེ་ཞིག་ད་དངོས་གནས་མེད་པ་ཡིན་ནའི་རྫུན་མ་ཡིན་ནའི་བཟོ་སའི་ཁོ་གཞི་རེ་ཞིག་དགོས་ཀྱི་ཡོད་རེད་པ། དེ་འདྲས་ཅིག་ཡིན་ན་ཕལ་ཆེར་དགོས་ཀྱི་ཡོད་བྱས་བྱས་ཡིན་ན་ཨུ་ཚུགས་བྱས་བཏང་པ་རེད་ཅེས་ཟེར་འདུག་ཕ་གིར་ཁོང་ཚོ་ཀོ་རི་ཡར་སླེབས་ཚར་བའི་རྗེས་ལ་ཨ་ནི་མའོ་ཨན་ཡིང་བང་ཏེ་ཧྭ་གིས་ཁོ་ར་ཁྲིད་དེ་ཉར་བྱས་བསྡད་བྱས། ཁྱོད་ནི་དམག་དངོས་གནས་རྒྱབ་ས་འདིར་ད་ཁྱོད་ནི་སླེབས་ཁོ་ར་ཡོད་ས་མ་རེད། ཁོས་དངོས་སུ་གཞུང་འབྲེལ་གྱི་གོ་གནས་བྱས་ཨུ་རུ་སུའི་སྐད་སྒྱུར་ཡིན་ཞེས་བྱས་ལབ་ཡོད་ས་རེད། ད་ཡིན་ནའི་ལས་ཕ་གིར་བྱང་ཀོ་རི་ཡའི་དམག་འཁྲུག་ནང་ལོགས་ལ་ཡ་ཨུ་རུ་སུའི་སྐད་སྒྱུར་བྱེད་དགོས་ཡ་ཟེར་གྱི་ལས་ཀ་ཟེར་གྱི་ཡོད་མ་རེད་པ། ཨ་ནི་མའོ་ཨན་ཡིང་ལ་ཡ་མིང་གཞན་པ་ཞིག་བཏགས། མའོ་ཙེ་ཏུང་བུ་རེད་མ་ལབ་བྱས་བྱས་གང་ལྟར་བང་ཏེ་ཧྭ་གིས་ཁྲིད་དེ་ཉར་བྱས་བསྡད་ཀྱི་ཡོད་ས་རེད། བྱས་བྱས་ད་ཁོང་ཚོ་ཕ་གིར་ཀོ་རི་ཡའི་ནང་སླེབས་ཚར་ཙམ་ཅིག་ལ་ཡ་དམག་གི་བཀོད་འདོམས་བྱེད་ས་དེ་ག་པར་ཡིན་མིན་དེ་ཡིན་ན་ད་ཨ་མི་རི་ཀས་ཤེས་མ་བཅུག་ཡ་དེ་ད་གལ་ཆེན་པོ་ཞེ་པོ་རེད། དེ་འདྲ་སོང་ཙང་ཁོང་ཚོས་ལྟ་བ་ཤིང་ནགས་ཏོག་ཙམ་ཡོད་མགྱོགས་དང་རི་རྒྱུད་ཅིག་ལ་ཡ་སྔ་མོ་ཅིག་རྡོ་སོལ་གཏེར་ཁ་བཏོན་སའི་རྙིང་པ་ཅིག་གི་ནང་ལོགས་ལ་ཡ་ཁོང་ཚོའི་བཀོད་འདོམས་ཀྱི་ལས་ཁུངས་ཕ་གིར་བཙུགས་བྱས་བཞག་བཞག་ཡོད་ས་རེད། ད་དེའི་ནང་ལོགས་ལ་ཡ་བང་ཏེ་ཧྭ་གིས་མའོ་ཙེ་ཏུང་གི་བུ་རྒན་པ་མའོ་ཨན་ཡིང་ཟེར་མཁན་དེ་ཁོའི་འཁྲིས་ལ་ཡ་ལས་ཀ་ཟེར་མཁན་མེད་ནའི་ལས་ཉར་བྱས་བསྡད་བསྡད་ཡོད་ས་རེད། མའོ་ཨན་ཡིང་ཟེར་མཁན་དེ་སྔ་མོ་ཀོ་རི་ཡའི་དམག་འཁྲུག་སྒང་ལ་ཡ་ཨ་ནི་དཔའ་བོ་བྱས་བྱས་འདས་གྲོངས་སོང་བ་རེད་ཟེར་བྱས། ད་དེ་རྒྱ་ནག་ནང་རྒྱང་བསྒྲགས་འབོད་བསྒྲགས་བྱས་བྱས་ཡིན་ན་སློབ་གྲྭ་དང་དེ་ཚོ་གང་གའི་ནང་ལབ་བྱས་ཞེ་པོ་ཅིག་དཔའ་བོ་ཡིན་པ་དང་དེ་བཤད་བྱས་བསྡད་ཀྱི་རེད། ད་ཡིན་ནའི་ལས་མའོ་ཨན་ཡིང་ག་འདྲས་ཤི་ཡོད་མེད་སྐོར་ལ་ཡ་གསལ་པོ་ཁྱོན་ནས་ཤེས་ཀྱི་མ་རེད། 1980་གྲངས་འདྲ་པོ་ལ་ཡ་ཨ་འདི་བཀོད་འདོམས་ཁང་འདིའི་ནང་ལོགས་ལས་ཀ་བྱས་བྱས་བསྡད་མྱོང་མཁན་དམག་མི་རྒན་འཁོགས་འདི་ཁོང་ཚོས་སྐབས་དེའི་གནས་སྟངས་སྐོར་ལ་ཡ་དྲན་གསོའི་རྩོམ་དང་ལོ་རྒྱུས་ཀྱི་དེབ་དང་དེ་ཁ་ཤས་བྲིས་ཡོད་པ་འདྲ། དེ་ཚོའི་ནང་ལོགས་ལ་ཡ་དམིགས་བསལ་མའོ་ཨན་ཡིང་སྐོར་རང་འདི་བྲིས་མེད་པ་ཡིན་ནའི་ལས། ད་མའོ་ཨན་ཡིང་སྐོར་འདི་དེ་ཐོན་གྱི་རེད་པ། ཐོན་བྱས་བྱས་ཙང་རྗེས་ལ་ཡ་མི་ལོ་རྒྱུས་ལྟ་མཁན་ཚོ་ཁོ་ཚོས་བཤད་མགྱོགས་ཀྱི་སྐད་ཆ་ཏིག་ཏིག་ཏིག་ཕར་ཚུར་མཐུད་བྱས་མའོ་ཨན་ཡིང་དངོས་གནས་སྐབས་དེ་ག་འདྲས་བྱས་ཤི་ཡོད་མེད་དེ་རྩད་གཅོད་ཐུབ་པའི་བཟོ། ད་ལྟ་འབྲས་སྔོན་འགྲིག་མར་ས་སྦྱོར་བ་དེའི་གནད་འགག་དེ་དེ་འདྲས་བྱས་བྱས་བྱུང་མགྱོགས་ཅིག་རེད་ཤག་འདི་ག་རེ་འདུག་ཟེར་ན། ད་མའོ་ཨན་ཡིང་ཕ་གིར་སླེབས་དུས་ལོ་20་རྩ་གྲངས་ཅིག་རེད། ཁོའི་མིང་དེ་མའོ་ཨན་ཡིང་མ་ལབ་བྱས་བྱས་མའོ་ཙེ་ཏུང་བུ་རེད་ཟེར་བྱས་བྱས་ཁོར་ལབ་ཡོད་ས་མ་རེད། རྗེས་ལ་ཡང་དམག་མི་ཚོས་བྲིས་པའི་ལོ་རྒྱུས་དེ་ཚོ་ནང་གཟིགས་དུས་ཙམ་པ། ཁྱད་མཚར་བུ་ལོ་ཆུང་ཆུང་ཨུ་རུ་སུའི་སྐད་སྒྱུར་རེད་ཟེར་བྱས་ཕ་གིར་ཡོད་མགྱོགས་དེ་མ་འདྲ་ཞེ་པོ་ཞིག་འདུག་བང་ཏེ་ཧྭ་ཟེར་དུས་རྒྱ་ནག་དམག་མི་ནང་ལོགས་ད་དམག་དཔོན་ཆེ་ཤོས་དེ་རེད། དབང་ཐང་དང་ཞེད་སྣང་དང་གུས་ཞབས་དང་གང་ག་ད་དམག་མི་ནང་ཞེ་པོ་འཇོན་གྱི་རེད་པ། མི་ཚང་མ་ལོག་བང་ཏེ་ཧྭ་གི་སྐད་བཤད་དུས་འོས་བཏང་མ་ནུས་པ་ཞིག་བསྡད་ཀྱི་ཡོད་ས་རེད། ད་ཡིན་ནའི་ལས་ཚོགས་འདུ་འདི་སྒང་བང་ཏེ་ཧྭ་གིས་མར་བཀོད་པ་འདི་བཏང་པའི་སྐབས་ལ་ཡ། བུ་ལོ་ཆུང་ཆུང་དེ་ཡིན་ལོ་བའི་ལག་པ་རྒྱགས་པ་བྱེད་ཀྱི་མཚམས་མཚམས་ཡར་ལག་པ་རྒྱགས་པ་དེ་ཡར་བཙུགས་བྱས་འོ་འདུག་ཁ་ལན་ལོག་བྱེད་ཀྱི་འདུག་ཡིན་ནའི་བང་ཏེ་ཧྭ་གིས་ཁྱོན་ནས་ཁོ་རང་སྐད་ཆ་ཁོ་རང་བཤད་ནུས་ཀྱི་མི་འདུག་འདི་ག་འདི་བང་ཏེ་ཧྭ་གིས་མཚམས་མཚམས་ཡིན་མའོ་ཨན་ཡིང་ལོ་20་རྩ་གྲངས་ཅིག་ལས་སླེབས་མ་ར། འདི་མཉམ་དུ་འདི་རྒྱ་མིའི་ཤང་ཅི་ཟེར་རྩེད་མོ་རྩེ་ཡ་དང་འདི་རྒྱག་གི་འདུག་ ག་རེ་བྱས་བྱས་བང་ཏེ་ཧྭ་གིས་སྤུ་གུ་ལོ་ཆུང་ཆུང་ཞིག་དང་འདི་རྒྱག་གི་ཡིན་བསམ་བསམ་ཅིག་དྲན་གྱི་ཡོད་ཟེར་བ། གཞུག་གུ་ཕར་ཚུར་ཚང་མ་ལོག་གིས་ཅིག་ཅིག་ཁ་ཁ་སོང་པ་བཤད་དུས་ཙམ་པ་ད་དེ་ཡིན་ན་མའོ་གི་བུ་རེད་ཟེར་བྱས་བྱས་ཚང་མ་ལོག་ད་གང་ལྟར་འདི་གཡས་གཡོན་མི་དེ་གིས་ཚང་མ་ལོག་ཤེས་ཡོད་ཟེར། ཤེས་བྱས་ཡིན་ན་ད་སུ་གང་ཅིག་གིས་ཁོ་ལ་ཡ་ཅིག་བཀོད་པ་འདི་བཏང་ཅིག་བྱེད་མ་བྱེད་ཟེར་འདི་ལབ་མ་ནུས་པ་བྱས་བྱས་ཁོ་ཕ་གིར་ཡ་ཁོ་ར་ག་རེ་བྱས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 ་བཀོད་འདོམས་ཁང་འདི་ནང་ལ་ཡ་བསྡད་བྱས་བསྡད་ཀྱི་ཡོད་ས་རེད། ད་སྐབས་དེ་ངས་དེ་རིང་ཞུས་པ་ནང་བཞིན་བྱས་བཀོད་འདོམས་ཁང་དེ་ཨ་མི་རི་ཀས་དམར་ཤོག་བྱས་དེ་ནི་ཞེ་པོ་ཅིག་གལ་ཆེན་པོ་བྱས་བྱས་ཁོ་ཚོའི་ཁྲིམས་ཤིག་འདུག་ཁྲིམས་དེ་ནང་ག་རེ་ཟེར་ན། འདིའི་སྐབས་དེ་ཨ་མི་རི་ཀའི་དམག་མི་མཁའ་ཐོག་ནས་བཀོད་འདོམས་ཁང་དེ་ག་པར་ཡོད་མེད་ལྟ་དཔྱད་བྱེད་ག་ཞེ་དྲག་ཡོང་གི་ཡོད་ཟེར་བ། ད་དེང་དུས་ཀྱི་དམག་གནམ་གྲུ་ཡིན་ན་ད་ཁོ་ཚོ་རེ་ཌར་བྱས་བྱས་ཡིན་ན་མི་ག་པར་ཡོད་མེད་དང་ཁང་པ་ག་པར་ཡོད་མེད་ཚོ་ལམ་སང་མཐོང་གི་རེད་བ། དེ་དུས་དེ་འདྲས་ནི་མཐོང་མ་ཐུབ་གི་ཟེར་བ། དངོས་གནས་གནམ་གྲུ་བཏང་མཁན་རང་མིག་རང་བལྟས་བྱས་ཕ་གིར་ཡ་ཅིག་དོ་མཐོང་ས་དང་ཁང་པ་ཡོད་ས་དང་མི་འགྲོ་ས་འདི་མཐོང་དུས་ཙམ་པ་མིག་རང་བལྟས་བྱས་ཡིན་ན་བོམ་གཡུག་དགོས་ཀྱི་རེད་བ། དེ་འདྲས་སོང་ཙང་དམག་ཁང་འདིའི་ནང་ལོགས་ལ་ཡ་སྒྲིག་ཁྲིམས་གསལ་པོ་ཞིག་བཟོས་བྱས། དམག་མི་ཚོ་ད་ཁ་ལག་བཟོ་ཡ་དང་ཆུ་བསྐོལ་ཡ་དང་དེ་གང་ག་ལོག་མཚན་ས་རུབ་བྱེད་དགོས་རེད། ཞོགས་ཀས་ཆུ་ཚོད་7པའི་གོང་ལ་ཡ་དེ་ག་ཚང་མ་ཚར་བ་བྱས་བྱས། ཆུ་ཚོད་7པའི་གོང་ལ་ཡ་ད་ཟ་ཡ་དང་བཏུང་ཡ་དེ་ག་ཚང་མ་ཁྱེར་བྱས་དེ་འཁྲིས་ལ་ཡོད་པའི་ད་རྡོ་སོལ་བཏོན་སའི་བྲག་ཕུག་འབྱོར་བ་དེ་ནང་ཡ་འཛུལ་བྱས། བྲག་ཕུག་དེ་ནང་ཁོ་ཚོ་ལས་ཀ་བྱེད་ཡ་དེ་ག་བྱས། ཁོ་ཚོ་ཉལ་སའི་ཁང་པ་དེ་ནང་ལོགས་ལ་ཡ་མི་ལྟར་བཏང་མཁན་ཅིག་མི་ཞིག་བཞག་གི་ཡོད་ས་མ་རེད། ད་ཡིན་ན་ལས། མའོ་ཙེ་ཏུང་གི་བུ་དེ་མའོ་ཨན་ཡིན་ཟེར་མཁན་དེ་དེའི་སྒྲིག་ཁྲིམས་དེ་གིས་ཁྱོན་འཁྱེར་གྱི་ཡོད་ས་མ་རེད། 1950 ཐམ་པ་ལོའི་ཟླ་བ་11པའི་ཚེས་25ཉིན་ཀ་དེ་མའོ་ཨན་ཡིན་ཕྱི་པོ་ཅིག་ཡར་ལངས་ལངས་ཚར་བའི་རྗེས་ལ་ཡིན་ཁོས་མེ་བཏང་འབྲས་བརྔོས་སྒོ་ང་བརྔོས། དེ་འདྲ་བྱས་པའི་སྐབས་དེ་ཡིན་ན་ད་དོ་ཐོན་དོ་ཐོན་དུས་ཙམ་པ་སྒང་ལ་ཏག་ཏག་ཁོ་ར་ཨ་མི་རི་ཀའི་དམག་གི་གནམ་གྲུ་འདི་ལྟ་དཔྱད་བྱེད་མཁན་དེ་ཡོང་གི་ཡོད་ས་རེད་པ། འདི་ཚོ་མཐོང་བྱས་ཡིན་ན་འདི་ནས་མར་བོམ་གཡུགས་བྱས། ཁོ་ཚོའི་བཀོད་འདོམས་ཁང་དེ་འབར་གས་བྱུང་བྱས་ཡིན་ན་མའོ་ཨན་ཡིན་དང་ལྟར་བཏང་མཁན་མི་གཅིག་གཞན་པ་ཞིག་འདུག་ཁོ་གཉིས་གཉིས་ཤི་བ་རེད་ཟེར། བཀོད་འདོམས་ཁང་ནང་ལས་ཀ་བྱེད་མཁན་གྱི་བང་ཏེ་ཧྭ་དང་མི་གཞན་པ་དེ་ག་གང་ལོག་བྲག་ཕུག་ནང་འཛུལ་བསྡད་ཡོད་ཙང་ཁོ་ཚོ་གང་ལོག་ལ་ཡ་སྲོག་སྐྱོན་དང་དེ་ག་གེ་བྱུང་ཡོད་མ་རེད། མའོ་གི་བུ་དེ་ཤི་ས་དེ་དངོས་གནས་བྱས་ན་དམག་གི་དམག་ས་དང་དེ་འདི་ལ་ད་དམག་ས་སྐོར་མཐོང་སྐོར་ཡོད་ས་མ་རེད། དེ་མ་ཟད་ཕ་གིའི་དམག་ཁང་གི་བཀོད་འདོམས་ཁང་འདིའི་ནང་ལོགས་ལ་དམག་མིའི་སྒྲིག་ཁྲིམས་དང་དེ་བཅས་མ་འཁྱེར་བྱས་མེ་མ་གཏོང་ས་སར་མེ་བཏང་ཁ་ལག་མ་བཟོས་ས་སར་ལ་ཡ་ད་འབྲས་དང་སྒོ་ང་བརྔོས། འབྲས་དང་སྒོ་ང་བརྔོས་པའི་དོ་ཐོན་པ་དེ་ཨ་མི་རི་ཀའི་དམག་མིས་ཐོན་བྱས་བོམ་གཡུགས་བྱས་ཡིན་ན་བསད་པ་ཡིན་ས་རེད། དེའི་ལོ་རྒྱུས་དེ་ད་ལྟ་ངས་ཞུས་པ་དེ། ཇི་མ་ཇི་བཞིན་སྐོར་བདེན་པ་ཡིན་མིན་ཟེར་དུས་ད་ཕལ་ཆེར་བཤད་ཁག་པོ་རེད། དེ་ལས་ལོ་རྒྱུས་ལ་ཡ་ཞིབ་འཇུག་བྱེད་མཁན་དང་མི་གཟབ་ནན་བྱེད་མཁན་དེ་མང་པོ་ཅིག་ཟེར་བྱས་པ་ན་སྤྱིར་བཏང་བྱས་ན་སྒྲུང་འདི་ཕལ་ཆེར་བདེན་པ་ཡིན་ས་རེད་ཞེས་ཟེར་གྱི་འདུག་བྱས་ཙང་ད་འབྲས་དང་སྒོ་ང་བརྔོས་ཟེར་དེ་གནས་ཚུལ་འདི་ནས་བྱུང་བ་རེད། ད་ངས་དེ་རིང་དང་པོ་དེ་ཞུས་བྱུང་ང་། སྤྱི་ཚོགས་དྲ་ལམ་སྒང་ལ་ད་རེས་ཁ་སང་ཟླ་བ་11པའི་ཚེས་པ་25དེ་སྤྱིར་བཏང་བྱས་ན་ཨ་མི་རི་ཀའི་ནང་ལོགས་ལ་ཡ་ཟླ་བ་11པའི་གཟའ་ལྷག་པ་མཐའ་མ་དེ་བཀའ་དྲིན་རྗེས་དྲན་གྱི་ཉིན་མོ་དེ་ཡིན་ཞེས་བྱས་ང་ཚོ་དེ་ཊར་ཀི་བྱ་ཊར་ཀི་ཟེར་འདི་བྱེད་ཀྱི་ཡོད་རེད་པ། ད་ག་ནང་བཞིན་ཡིན་ན་རྒྱ་མི་ཁ་ཅིག་གིས་ད་རྒྱ་ནག་ལ་ཡ་ཨ་ནི་བཀའ་དྲིན་རྗེས་དྲན་གྱི་ཉིན་མོ་དེ་ཟླ་བ་11པའི་ཚེས་པ་25ཉིན་ཀ་དེ་རེད། འདི་ཉིན་ཀ་དེ་འབྲས་སྒོ་ང་དང་མཉམ་དུ་བརྔོས་བྱས་ཟ་དགོས་རེད་ཟེར་བའི་རྒྱུ་མཚན་དེ་འདི་བྱུང་ཤག་ག་རེ་ཟེར་ན་མི་དེ་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་འདིའི་ཉིན་ཀ་དེ་ཨ་མི་རི་ཀའི་དམག་གནམ་གྲུས་བོམ་གཡུགས་པ་དེ་ཡིན་ན་ད་བོམ་རྩ་ཆེ་ཤོས་དེ་གཡུགས་པ་རེད། གལ་སྲིད་བོམ་དེ་གཡུགས་བྱས་མའོ་གི་བུ་རྒན་པ་མའོ་ཨན་ཡིན་འདི་ཉིན་ཀ་དེ་བསད་མེད་པ་ཡིན་ན། ཕལ་ཆེར་རྒྱ་ནག་ལ་ཡ་ཁོ་ཕར་ལོག་བྱས་ཡིན་ན་མའོ་གིས་ཡིན་ན་ཁོའི་རྗེས་འབྲང་བྱེད་མཁན་དེ་མའོ་ཨན་ཡིན་ཡིན་ན་གསོ་སྐྱོང་བྱས་བྱས། ད་ལྟ་ཕལ་ཆེར་རྒྱ་ནག་གི་གནས་སྟངས་དེ་བྱང་ཀོ་རི་ཡ་ནང་བཞིན་ཆགས་བསྡད་ཡོད་མདོག་ཁ་པོ་རེད། དེ་འདྲ་སོང་ཙང་ད་བཀའ་དྲིན་རྗེས་དྲན་དེ་གཅིག་ནས་ཨ་མི་རི་ཀའི་དམག་གི་གནམ་གྲུས་བོམ་གཡུག་མཁན་དེ་དང་། གཉིས་པ་དེ་ཡིན་ན་འབྲས་དང་སྒོ་ང་བརྔོས་རྒྱུ་དེ་རེད། བྱས་ཙང་ཨ་ནི་ཟླ་བ་11པའི་ཚེས་25ཉིན་ཀ་དེ་ཡིན་ན་རྒྱ་ནག་གི་བཀའ་དྲིན་རྗེས་དྲན་གྱི་ཉིན་མོ་དང་ཨ་ནི་ཟ་ཡག་གི་ད་ལྟོ་ཆས་འབྱོར་བ་དེ་ཡིན་ན་འབྲས་དང་སྒོ་ང་བརྔོས་རྒྱུ་རེད་ཟེར་བྱས་སྤྱི་ཚོགས་དྲ་ལམ་ཐོག་ལ་ཡ་ད་མི་འདི་བཤད་མཁན་མང་པོ་བྱུང་ཤག་དེ་ཚོ་བྱུང་བའི་རྐྱེན་གྱིས་ད་འདིའི་དུས་ཚོད་འདི་ལ་ཡ་འདི་ད་གིན་ངས་ཞུ་ཡག་གི་རྒྱ་མི་ཝང་ཀང་ཟེར་མཁན་དེ་ཁོས་ཚེས་པ་27ཉིན་ཀ་དེ་འབྲས་དང་སྒོ་ང་བརྔོས་པའི་བརྙན་ཐུང་ཅིག་ཁོའི་དྲ་ལམ་ཐོག་བསྐྱལ་བ་རེད། དེ་བསྐྱལ་དུས་ཙམ་པ་ཨ་ནི་མི་མང་པོ་ཞེ་པོ་ཅིག་གིས་ཡིན་ཁོས་འདི་ཡིན་ན་རྒྱ་ནག་གཞུང་ལ་ཡ་ཟུར་ཟ་དང་ཁོ་ཆབ་སྲིད་ཀྱི་དམིགས་ཡུལ་བཅངས་བྱས་འདི་འདྲ་བྱས་པ་མེད་འགྲོ་ཟེར་བྱས་བརྙན་ཐུང་དེ་མར་ཕབ་ཤག་ད་བརྙན་ཐུང་ཕབ་ཡག་དེ་ཁ་ཤས་ཟེར་བྱས་ན་གཞུང་རང་གིས་ཕབ་བཅུག་ཟེར་འདུག་ཁ་ཤས་ཟེར་ན་ཁོ་རང་རང་འགུལ་གྱིས་བྱས་པ་ཟེར་འདུག་གང་ལྟར་ཁོ་རང་མར་ཐོན་བྱས་དགོངས་སེལ་ཞུས་བྱས་ཡིན་ན་ང་ད་ནས་བཟུང་བྱས་ཡིན་ན་ད་མ་བྱན་གཅིག་ངོས་ནས་ཡིན་ན་འབྲས་དང་སྒོ་ང་མཉམ་དུ་བརྔོ་གི་མེད་ཟེར་བྱས་དགོངས་སེལ་ཞུས་བྱས། ད་དགོངས་སེལ་དེ་ཞུས་པ་དེ་ལ་ཡ་དེ་བས་ཨ་ནི་རྒྱ་ནག་ནང་ལོགས་ལ་ད་ཝང་ཀང་ཟེར་མཁན་དེ་ལ་ཡ་ཕལ་ཆེར་མཁྱེན་ཡ་ཅིག་ག་རེ་ཟེར་ན། ཁོ་ལ་ཡ་དཔེ་ལྟད་མོ་ལྟ་མཁན་མི་ས་ཡ་མང་པོ་ཡོད་རྒྱུ་འདི་རེད། ད་ས་ཡ་མང་པོ་ཡོད་དུས་ཁོའི་དགོངས་སེལ་དེ་ནང་ལ་ད་ང་ད་ནས་ཡིན་ན་འབྲས་དང་སྒོ་ང་བརྔོ་གི་མེད་ཅེས་ལབ་དུས་ཙམ་པ་མང་པོ་ཅིག་གིས་རྩད་གཅོད་བྱས་བྱས། དངོས་གནས་བྱས་ན་ད་མཐའ་མ་དེ་རྒྱ་ནག་ནང་ལོགས་ལ་ཡ་མའོ་ཙེ་ཏུང་བུ་རྒན་པ་དེ་ག་འདྲས་ཤི་ཡོད་མེད་དེ་བརྒྱུད་བསྒྲགས་བྱེད་ཡ་དང་ཁོ་ཚོ་སློབ་གསོ་རྒྱག་ཡག་གི་ཕན་ཐོགས་ཆེན་པོ་ཞེ་པོ་བྱུང་སོང་ཟེར་བྱས་བཤད་ཀྱི་འདུག་བྱས་བྱས་ད་གང་ལྟར་ད་རིང་གནས་ཚུལ་དེ་ནས་ངས་ཅིག་མཐོང་ཐུབ་ཡག་གནས་ཚུལ་ཁ་ཤས་ཤིག་འདུག་བསམ་གྱི་འདུག་དང་པོ་དེ། ད་རྒྱ་ནག་གཞུང་གིས་དམ་དྲག་བྱས་ཏེ་ད་ཞི་ཅིན་ཕིང་འོག་ལ་ཡ་སྡུག་རུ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 ་ཕྱིན་བྱས། ད་སྐད་ཆ་བཤད་ཡ་ཕར་བཞག་བྱས་ད་ད་རེས་ཁ་སང་འབྲས་དང་སྒོ་ང་བརྔོས་བྱས་ད་ཟུར་ཟ་བྱེད་ཀྱི་བསམ་བྱས་ད་དོགས་པ་སྐྱེས་བྱས་འདི་འདྲས་བྱེད་མ་ཆོག་གི་ད་དུས་ཚོད་ཅིག་ཐབས་སྡུག་པོ་དང་གཅིག་བྱེད་དུས་ཙམ་པ་ད་གད་མོ་ལངས་ཡ་རེད་པ། འདི་འདྲས་ཀྱི་དུས་ཚོད་ཅིག་སླེབས་ཡོད་པ་དེ་ད་གསལ་པོ་མཚོན་ཐུབ་འདུག་ཨ། གཉིས་པ་དེ་ཡིན་ན་དེ་ཚོ་ཡོང་དགོས་ཡ་རྒྱུ་མཚན་གཙོ་བོ་ཅིག་ག་རེ་རེད་ཟེར་ན། ད་ ད་ལོ་རྒྱུས་འདིར་གསུངས་འདུག་ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་འདི་ཡིན་ན་འཁྱོག་བཤད་བྱས་བྱས་རྫུན་མ་བཟོ་མཁན་དེ་ཡིན་ན་ཞེ་པོ་ཤུགས་ཆེན་པོ་རེད། ད་མ་ཚང་ལོ་རྒྱུས་ཟེར་མཁན་དེ་ག་དུས་ཡིན་ནའི་ལས་ང་རང་ཚོ་ལོ་རྒྱུས་ཟེར་ཙམ་པ་སྔ་མོ་བྱུང་པའི་གནས་ཚུལ་དེ་ག་དེ་རེད་བསམ་གྱི་ཡོད་རེད། དེ་ལས་ལོ་རྒྱུས་ཟེར་དེ་ག་དུས་ཡིན་ནའི་དེ་འདྲ་མ་རེད། འདི་དེ་དབྱིན་ཇིའི་རྩོམ་པ་པོ་ཇོར་ཇི་ཨོ་ཝེལ་ཟེར་མཁན་དེ་ཁོ་རང་གི་སྐད་ཆ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་གསུང་ཡ་བྱས་པ་ཡིན་ན་ད་ལྟའི་དུས་ཚོད་འདི་ཚོད་འཛིན་བྱས་བྱས་དབང་སྒྱུར་བྱེད་མཁན་སུ་ཡིན་པ་ཡིན་ནའི་འདི་ཡིན་ན་ཨ་ནི་འདས་པའི་ལོ་རྒྱུས་འདི་ག་འདྲས་ཅིག་ཡིན་མིན་བཤད་ཡག་གི་ཁོ་ཐོབ་ཐང་བཟོ་ནས་ད་ཁོ་ལ་ཡང་དབང་ཆ་དེ་ཡོད་རེད་ཟེར་བྱས་བཤད་ཡོད་རེད། ད་ག་ནང་བཞིན་རེད། ང་རང་ཚོ་དངོས་གནས་སེམས་པའི་ནང་ལོགས་ལོ་རྒྱུས་དྲང་པོ་བཤད་བསམ་པ་ཡིན་ན་ལས་ད་ལོ་རྒྱུས་ཟེར་ཙམ་པ་སྐར་མ་མི་རེ་ངོ་རེ་ཚང་མ་ལོག་བཤད་ཐུབ་མ་རེད། ད་འདི་ནང་ནས་གདམ་སྒྲུག་བྱེད་དགོས་རེད། ང་ཚོས་གདམ་སྒྲུག་བྱས་པའི་ལོ་རྒྱུས་དེ་ནི་སོ་སོའི་འདོད་པ་དང་འདི་འདྲ་མང་པོ་ཅིག་ལ་གཞི་བཞག་བྱས་བྱེད་དུས་ཙམ་པ་ལོ་རྒྱུས་ཟེར་དེ་སྔ་མོ་ཇི་མ་ཇི་བཞིན་ཅིག་ག་དུས་ཡིན་ནའི་མ་རེད། ད་ཡིན་ནའི་རྒྱ་ནག་དམར་ཤོག་གི་ད་ལོ་རྒྱུས་དེ་ཚོ་ད་ཁྱོན་ནས་མ་འདྲ་གི་རྦད་དེ་འཁྱོག་བཤད་དང་རྫུན་མ་བཟོ་མཁན་དེ། རྒྱ་ནག་དམར་ཤོག་གི་ལོ་རྒྱུས་ལ་དངོས་གནས་ཅིག་བལྟས་པ་ཡིན་ན་ད་སྔ་མོ་དམག་དམངས་རྒྱང་སྐྱོད་ནས་བྱས་རྗེས་ལ་ཡ་ད་ཁོའི་སྣ་མིན་སྣ་ཚོགས་ད་དུས་འགྱུར་ཆེན་པོའི་སྐབས་ལ་ཡ་མི་ས་ཡ་40་ཙམ་ཞིག་ཐེབས་པ་རེད། རིག་གནས་གསར་བརྗེ་སྒང་བརྡབ་གསིག་འདི་འདྲ་ཆེན་པོ་བྱུང་བ་རེད། ད་ནི་ཕར་བཞག་བྱས་1989་ལོའི་དམངས་གཙོའི་ལས་འགུལ་ལ་ཡ་དྲག་གནོན་བྱས་མི་དེ་གས་ཤི་བའི་གནས་ཚུལ་དེ་ཚོ་ཡིན་ན་ད་དེར་ག་རྒྱ་ནག་ནང་བཤད་ས་ཁོ་རང་ཡོད་མ་རེད། འདོད་པ་ཡོད་མཁན་དེ་གས་དེ། ཁོ་རང་ཚོའི་དགོས་པའི་ཆེད་དུ་ད་སྔས་མ་ཇག་པ་རྒྱག་ག་ཕྱིན་རྐུ་མ་རྒྱག་ག་ཕྱིན་བྱས་པའི་གནས་ཚུལ་འདི་ཚོ་གང་ག་ལོག་ཡིན་ན་དེར་གལ་སྲིད་དཔའ་བོ་དང་མི་མང་ལ་དགའ་པོ་ཡོད་པ་དང་དེ་འདྲས་ཀྱི་སྒྲུང་སྐོར་ཆ་ཚང་ཅིག་གསར་པ་བཟོས་བྱས་ཡིན་ན་སྒྲུང་བཤད་མཁན་ཅིག་རེད་པ། དེ་ཡིན་དུས་ད་སྔ་མོའི་ལོ་རྒྱུས་དེ་ག་རྫུན་མ་མང་དག་རེ་ཞིག་དང་འཁྱོག་བཤད་ཆེ་དག་རེ་ཤོད་བྱས་སྦས་དགོས་བྱུང་ན། ད་རྒྱ་ནག་མི་མང་ཚོའི་སློབ་སྦྱོང་ཆུ་ཚད་དེ་མཐོ་རུ་འགྲོ་གི་ཡོད་རེད། འཕྲིན་གྱི་དྲ་ལམ་དང་བརྒྱུད་བྱས་ཡིན་ན་ཤེས་ཡག་གི་གོ་སྐབས་དེ་མང་འགྲོ་གི་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་སྦས་དགོས་ཡག་དེ་ཅིག་མང་དག་རེ་ཤོད་བྱས་ཧབ་སུ་མ་ཐུབ་པའི་གནས་སྟངས་བལྟས་བྱས་ད་ད་རིང་གི་ལས་ཀ་གསུམ་དེ་མ་བྱེད་རང་བྱེད་འཁྱེར་དགོས་རེད་པ། དེའི་ཡིན་ན་དཀའ་ངལ་དེ་ཡིན་ན་མ་འོངས་པར་ཆེར་ཞེ་དྲག་འགྲོ་གི་བསམ་གྱི་འདུག་དེ་ལས་གལ་ཆེ་ཅིག་ག་རེ་ཟེར་ན། ད་དམར་ཤོག་སྐྱོན་དེ་ཡིན་ན་སྔས་མ་ནས་ཡོད་ཡོད་པ་རེད། མཚམས་མཚམས་ཤུགས་ཆེ་མཚམས་མཚམས་ཤུགས་ཆུང་ཙམ་དེ་ཡིན་དགོས་རེད། ད་ད་རེས་གལ་སྲིད་ཡིན་ན་ངས་བྱས་ན་ཁོ་པའི་ཚད་གཞི་གསར་པ་ཅིག་སླེབས་བསྡད་ཤག་བློ་སྟོབས་མེད་པ་དང་བློ་ཤེད་མེད་པ་དང་ཅིག་མི་ལ་དོགས་པ་ཆགས་ས་ཅིག་ཡོད་རེད་པ། ག་དུས་ཡིན་ནའི་འབྲས་དང་སྒོ་ང་དངོས་གནས་ལས་ཨོ་ང་ཚོ་ཟིག་མེད་རོ་བསམ་ཙང་། དཔེར་ན་དེ་རིང་མ་བྱན་ཝང་ཀང་ཟེར་མཁན་དེ་ཕལ་ཆེར་ཁོས་ངའི་ལོ་རྒྱུས་དང་འདི་ཤེས་ཀྱི་མེད་ཧ་གོ་གི་མེད་ཟེར་འདུག་ངས་ཚོད་དཔག་བྱས་ན་བུ་ལོ་ཆུང་ཆུང་དེ་སྐད་བཤད་སྟངས་དང་དུ་བྱས་ན་སློབ་སྦྱོང་ཡོད་མཁན་ཅིག་རེད་མི་འདུག་ཕལ་ཆེར་ཁོས་མ་ཤེས་པ་བྱས་བྱས་དེ་ནང་འདི་བཏོན་ཡོད་ཀྱི་རེད་བསམ་གྱི་འདུག་ད་ག་ནང་བཞིན་ཀྲེ་ཅང་དུ་སློབ་གྲྭ་ཆུང་ཆུང་ཅིག་གི་སློབ་གྲྭ་ཚོ་ལ་ཡ་ད་རིང་བདུན་ཕྲག་འདིའི་ནང་ལོགས་ལ་འབྲས་སྔོ་ཐང་ལབ་བརྙན་ཐུང་ཅིག་དྲ་ལམ་ཐོག་བསྐྱལ་བྱས་ད་དྲ་ལམ་དེའི་ལམ་སང་སྒོ་བརྒྱབ་བྱས་དཔེ་མེད་པ་བཟོས་བྱས་ཤག་དེའི་ཕལ་ཆེར་ཁོ་ཚོས་རྐང་བཙུགས་བྱས་རྒྱ་ནག་གཞུང་ལ་ཡ་ཀྱག་ཀྱག་བྱེད་ཕྱོགས་དང་གུང་ཁྲན་ཏང་ལ་ཡ་ཟུར་ཟ་བྱེད་ཕྱོགས་ཅིག་དེ་ཡིན་གྱི་མ་རེད། ཕལ་ཆེར་ཁོ་ཚོས་མ་ཤེས་པ་བྱས་བྱེད་ཕྱོགས་ཡིན་གྱི་རེད་པ། ད་དེ་འདྲས་བྱས་ནའི་ལས་མི་མ་སུ་ནས་སོ་སོའི་མནོ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ལས་ཀ་སྡུག་ཅག་བྱས་པས་མི་ག་རེ་བྱས་ནའི་ལས་ཨོ་ད་ངའི་སྐྱོན་དེ་དང་ན་ཚ་དང་འདིའི་སྐོར་ལ་ཡ་ཁོས་འདིར་བྱས་ཤེས་ཀྱི་མེད་འགྲོ་བསམ་པའི་བསམ་བློ་དེ་ཅིག་ཡོང་དུས་ཙམ་པ་སོ་སོ་ག་དུས་ཡིན་ནའི་ལས་དངངས་སྐྲག་ཅིག་འདུག་ང་ད་དེ་དངངས་སྐྲག་ཅིག་དུས་མི་སྒེར་ཡིན་པ་ཡིན་ནའི་ཁོ་ཉེན་ཁ་ཞེ་དྲག་ཡོད་རེད། མི་འདི་བྱེད་མཁན་དེ་ཚོ་འཕྲད་མཁན་ལས་ཀ་སྡུག་ཅག་བྱས་ཀྱི་ཉེན་ཁ་ཆེན་པོ་ཞེ་དྲག་འདུག་ད་ག་ནང་བཞིན་ད་རྒྱ་ནག་དམར་ཤོག་སྟོབས་ཆེན་པོ་རྒྱལ་ཁབ་འདི་འདྲས་རེད། འདི་འདྲས་ཅིག་གི་སྲིད་གཞུང་དང་ཞི་ཅིན་ཕིང་ལྟ་བུའི་དབང་ཐང་ཆེན་པོ་མི་འདི་འདྲས་ཅིག་གི་བསམ་བློའི་རྒྱ་ཆེ་ཆུང་འབྱོར་བ་ད་ག་ཙིག་འབུ་སུ་དོག་བྱས་བྱས་ལས་ཀ་བྱེད་དུས་ད་མི་མང་ལ་བརྡབ་གསིག་ཆེར་ཆེར་དང་སྡུག་རུ་སྡུག་རུ་འགྲོ་རྒྱུ་ཡིན་པ་དེ་གཏན་འཁེལ་བ་རེད། ད་ལོ་རྒྱུས་ཐོག་ལ་ཡ་རྒྱལ་པོ་དང་གོང་མ་འདི་རེ་ཟུང་རེ་ཟུང་གིས་རྦད་དེ་ཞེ་པོ་ཅིག་མི་ལ་དོགས་པ་བྱས་བྱས་ལས་ཀ་ཁེ་ད་འདི་ད་ལྟའི་དེ་གསུམ་དེ་བྱེད་མཁན་དེ་བྱུང་མྱོང་ཡོད་རེད། བྱུང་བ་དེ་ཚོ་གང་ལོག་ཟིན་ད་དེ་ཚོ་གང་ལོག་ཞེ་པོ་ཅིག་རྒྱལ་པོ་དང་རྒྱལ་རབས་དེ་ཚོ་ཡིན་ན་ཞེ་པོ་ཅིག་འཁྱོལ་གྱི་མ་རེད། ག་རེ་ཟེར་ན་ལས་ཀ་འདིའི་རིགས་བྱེད་མཁན་གྱི་ཅིག་ཡོད་རེད་པ། འདི་ལམ་ལུགས་ཡིན་ནའི་རེད། མི་སྒེར་ཡིན་ནའི་རེད། དེ་ཚོ་ཡིན་ན་ཁོ་གནས་སྐབས་ཅིག་བྱེད་ཐུབ་རེད་མི་ཤེས། དེ་ཚོའི་ཁྲོད་དེ་རྒྱུན་རིང་པོ་ཅིག་མདུན་ལམ་ཡོད་པའི་ལམ་ལུགས་ཅིག་དང་ཁོ་རྒྱལ་རྒྱུད་ཅིག་དང་ཁོ་སྲིད་དབང་ཅིག་ཡིན་ན་ཡིན་སྲིད་ཀྱི་མ་རེད་བསམ་གྱི་འདུག་དེ་འདྲས་སོང་ཙང་ད་རེས་ནས་ག་རེ་མཐོང་པ་རེད་ཟེར་ན། ད་ལྟའི་རྒྱ་ནག་གི་དམར་ཤོག་གི་ལམ་ལུགས་ཡིན་ནའི་རེད། ད་ཞི་ཅིན་ཕིང་གི་དབང་སྒྱུར་ཡིན་ནའི་རེད། ད་ལྟའི་བྱེད་སྟངས་འདི་ཚོ་བལྟས་ན་ག་འདྲས་གནས་ཐུབ་རེད་བསམ་བསམ་ཅིག་ཚོད་དཔག་བྱས་ན་མ་འགྲིག་མི་འདུག་བསམ་བསམ་རེད་འདུག་ད་ད་རིང་ང་ཚོའི་ལས་རིམ་ད་མཇུག་སྒྲིལ་ཡིན། ང་ཚོའི་ལས་རིམ་སྐོར་ལ་དགོངས་འཆར་འདི་ག་རེ་ཡོད་ནའི་བཞག་རོགས་གནང་ཞུ་གི་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ལས་རིམ་རྗེས་མ་གསན་གྱི་ཡིན།